ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ད་སྤྱི་ཟླ་12ཀྱི་ཨ་ནི་སྤྱི་ཚེས་27རེད་བ། སྤྱི་ཚེས་27གྱི་ཨ་ནི་ག་རེ་ཟེར་ད་2019དགོངས་དག་2019 ཨ་ནི་སྤྱི་ཟླ་12ཀྱི་ད་སྤྱི་ཚེས་27ང་ད་ས་ག་ད་ག་ནིའུ་ཡོག་ནས་ཨ་ནི་ངས་ད་ག་རེ་ཟེར་རེད། ཨ་ནི་ཅིག་བརྙན་འཕྲིན་ཅིག་ཞུས་ནས་ད་འདུག་བ་ཅིག་ག་རེ་ཟེར་རེད་ནི། བཀའ་མོལ་ཞིག་ཁ་ཤས་ཞུ་འདོད་བྱུང་སོང་། ད་འདུག་བྱས་ཏེ་ད་ལོ་ཁ་ཤས་ཤིག་ད་གང་ལྟར་ལོ་གཅིག་གཉིས་ཕྱིན་པ་རེད། ད་2017ནས་བྱས་ནས་ད་ད་ལྟ་བར་དུ་སྐད་བརྒྱབ་པ་རེད། ད་གཙོ་བོ་2016ཟེར་ན་འགྲིག་གི་འདུག་ཧ་ལམ་སྐད་བརྒྱབ་པ་རེད། ད་མ་འགྲིག་མ་ད་མང་པོ་ཅིག་བཤད་པ་རེད། ད་མ་འགྲིག་པ་མང་པོ་ཅིག་བཤད་ནས་སྤྱི་ཚོགས་ནང་ང་ལ་ཡ་ད་ང་རང་དེ་རིང་ང་རང་འདུག་བཅར་དགོས་ཡ་ཆོར་བ་སུ་གཅིག་གིས་རྒྱབ་སྐྱོར་བྱས་ནས་མེད། ད་ངས་སྐད་རྒྱག་ཡ་དེ་ཁོ་དྲང་བདེན་རང་ལ་རྒྱབ་སྐྱོར་བྱས་བྱས་སུས་དྲང་པོ་བྱེད་ཀྱི་འདུག་སུས་དྲང་པོ་བྱེད་ཀྱི་མི་འདུག་ད་དྲང་པོ་དང་བདེན་པ་རང་ལ་རྒྱབ་སྐྱོར་བྱས་བྱས་གང་ལྟར་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་མ་མཐུན་པའི་ལས་ཀ་ཨ་ནི་ཅིག་ག་རེ་ཟེར་རེད། སྤྱི་ཚོགས་ནང་ལ་ཡ་ཅིག་ད་མང་པོ་ཅིག་མི་མང་མང་པོ་བརྡབ་གསིག་བཏང་ཡ་ལས་ཀ་བྱས་པ་ཡིན་ཙང་འདི་འགྲིག་གི་མི་འདུག་ཅེས་བདེན་པ་རང་ལ་ཡ་ད་བདེན་སྡུག་རང་བྱས་བྱས་གང་ལྟར་ག་རེ་ཟེར་ད་མི་གཅིག་མི་གཅིག་དང་མ་ཟེར་འུ་ཐུག་ནས་ད་གང་ལྟར་ཁོ་མ་གདོང་མ་འདོན་རང་འདི་བྱས་ནས་སྐད་བཤད་པ་ཡིན། ད་འདི་སྐད་བཤད་པའི་བརྒྱུད་རིམ་འདིའི་ནང་ལ་ཡ་ད་སྤྱི་ཚོགས་ནང་ལ་ཡ་ད་གང་ལྟར་ཅིག་ག་རེ་ཟེར་རེད། རྒྱ་མིའི་སོ་པ་རེད་ཟེར་མཁན་སོ་ར་དེ་འདྲ་དང་ད་གཅིག་རེད་གཉིས་རེད་དཔེ་ཞུ་ག་རེད་ཟེར་དཔེ་སྡུག་རེད་ངས་ད་བཤད་མཁན་དེ་འདྲ་བྱུང་སོང་། ད་འདི་ག་འདི་ལ་ཡ་ཁ་ཁས་ང་འདི་བསམ་བློ་ཞིག་བཏང་གི་མེད། རེད་བ། ནམ་རྒྱུན་ཅིག་ནམ་རྒྱུན་ནང་ཚོགས་དེ་འདྲས་ཀྱི་བཤད་དེ་གི་ད་དེ་འདྲ་བཤད་ཆོག་ག་རེ་ཡོད་རེད། མི་དཔེ་ཞུགས་འདུག་ཅེས་ཧང་ཧང་སང་སང་བྱེད་ཀྱི་འདུག་འདུག་བ། མི་དེ་ཚོ་ཐུག་ཡོང་དེ་ཅིག་ག་རེ་ཟེར་རེད། ཅིག་གི་མཉམ་དུ་ཡ་སྐད་ཆ་བཤད་ལ་མ་བཤད་ལ་ཨ་ནི་ཅིག་གཡོལ་འགྲོ་མཁན་རེད་བ། དེ་འདྲས་མང་པོ་བྱུང་སོང་། ང་རང་ནམ་རྒྱུན་ད་ངོ་ཤེས་པ་ཡག་པོ་དེ་འདྲས་འདི་གཉིས་འདི་ཚོ་མཐོང་ཡོང་དུས་ང་རང་ཅིག་སེམས་གཏིང་དུ་བ་ཅིག་གད་མོ་ཤོར་མཁན་འདྲ་བོ། སྙིང་རྗེ་མཁན་འདྲ་བོ་ཨ་ཁ་ཨ་ས་བར་དེ་འདྲས་མང་པོ་བྱུང་སོང་རེད་བ། ད་འདི་གི་ཚང་མ་ལོ། ཧ་ལམ་དེ་རིང་མཇུག་སྒྲིལ་བ་རེད། རེད་བ། ད་ང་རྒྱ་མི་སོ་པ་ཡིན་ཟེར་གྱི་ཡོད་ནའི་རེད། སྤྱི་ཚོགས་དཀྲུག་ཤིང་རྒྱག་མཁན་ཟེར་གྱི་ཡོད་ནའི་རེད། གང་ལྟར་དེ་རིང་ད། རེད་བ། ཕྱི་ལོ་2019སྤྱི་ཟླ་12པའི་ཚེས་27། ད་རྒྱ་གར་གྱི་ཆུ་ཚོད། རྒྱ་གར་གྱི་ནང་ད་ཆུ་ཚོད་4པ། ཨ་མི་རི་ཀ་ཟེར་ད་ཐོ་རངས་རེད། ད་ཆུ་ཚོད་5པ་6པ་རེད། ཕལ་ཆེར་ཐོ་རངས་ཆུ་ཚོད་4པ་5པ་ཡིན་གྱི་རེད། དེ་འདྲའི་གཅིག་ལ་ཡ་ད་གང་ལྟར། ད་རེས་སྲིད་སྐྱོང་བློ་བཟང་སངས་རྒྱས་ཀྱིས་འགོ་ཁྲིད་པའི་བཀའ་ཤག་གིས། ད་མ་གཞི་ནས་འདི་རེད་བ། བཀའ་ཤག་གི་སྤྱི་མོས་ཐག་གཅོད་ཡིན། བཀའ་ཤག་སྤྱི་མོས་ད་བཀའ་ཤག་རང་གི་མིང་བཏོན་བྱས་གང་ལྟར་སྲིད་སྐྱོང་ཁོ་རང་ད་ཡར་མར་འགྲོ་བསྡད་འདུག་བ། ཁྱོན་ནས་མི་འདི་ལ་ཡ་སྣང་དག་བཏང་གི་མི་འདུག་བ། ཞུ་རྩ་དོན་ཡིན་ཞིང་། ད་གང་དོན་དག་ཡིན་ངས་དེ་རིང་ཞུ་དགོས་ཡ་འདི། རེད་བ། དགོངས་པ་ཡག་པོ་བཞེས་དང་། སྲིད་སྐྱོང་གི་རྒྱབ་སྐྱོར་བྱེད་མཁན་ཚོ་གིས་གཙོས་པའི་གི་ད་མི་མང་ཚང་མ་ལ་གཟིགས་དང་། ད་ཁ་མཆུ་དེ་རིང་ངས་ད་མཐའ་མ་དེ་ཡིན་ད་རེད་བ། ཁ་མཆུ་ཨང་20པའི་བཅད་ཁྲ་གཅིག་བྱས། དེའི་གོང་ནས་ལོ་གཅིག་གཉིས་ཀྱི་གོང་ལ་ཡ་ད་བདེན་དོན་གསལ་བའི་མེ་ལོང་ཟེར་ནས་དེབ་གཉིས་བཏོན་ཡོད་རེད། དེབ་སྟོད་ཆ་སྨད་ཆ་གཉིས། བདེན་དོན་གསལ་བའི་མེ་ལོང་ད་འདི་མི་མང་འདི་གི་གཟིགས། རྗེས་མ་མ་འོངས་པ་ལ་ཡ་དེབ་འདི་གི་གསུམ་འདི། ད་མ་འོངས་པ་ལ་ཡ་དེབ་འདི་ཚོ་གསུམ་འདི་ད་ཧ་ལས་པའི་གི་ད་འདི་རེད། ད་ང་ཚོ་མ་ཟེར་ན་ད་རྦད་ཅིག་སྤྱི་ཚོགས་ནང་ལ་ཡ་ད་དངོས་གནས་དྲང་གནས་ཀྱི་ད་མ་འོངས་པ་ལ་ཡ་ད་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་རྦད་དེ་ད་ལོ་རྒྱུས་ནང་ལ་འཁོད་ཡག་གི་རེད་བ། དེ་ག་རེ་བྱས་ལོ་རྒྱུས་འདི་དེབ་འདི་འདྲ་འཁོད་པ་རེད། འདི་མི་དེ་གིས་དེ་དཀའ་ལས་ཤུགས་བརྒྱབ་ནས་དངོས་གནས་དྲང་གནས་རྦད་ད་བདེན་པ་ལ་བདེན་པ་དང་དྲང་བདེན་ལ་རྒྱབ་སྐྱོར་བྱས་བྱས་ད་དེབ་འདི་འདྲ་བཟོས་པ་རེད། འོ་དེ་གིས་དེ་ད་མི་མང་མང་པོ་ཞིག་མ་འོངས་པ་ལ་ད་མ་འོངས་འབྱུང་རབས་ཀྱི་གཞོན་སྐྱེས་ཚོ་གིས་ད་དེ་གི་ཀློག་ཡོད་དེ་ག་ལ་ད། ད་ལན་སྲིད་སྐྱོང་གི་བློ་བཟང་སངས་རྒྱས་ཀྱིས་ད་འགོ་ཁྲིད་པའི་ལོ་8ནང་ལ་མ་བིན་ཞུ་བྱས་འདུག་བ། ཁྲམ་པ་བྱས་འདུག་བ་ཟེར་ད་ག་ད་འདི་ནང་ལ་ཡ་འཁོད་ཡོད་རེད། སུས་དྲང་པོ་བྱས་མེད་འདི་ན་འཁོད་ཡོད་རེད་བ། ད་དེ་རིང་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གི་སྤྱི་མོས་ཐག་གཅོད་ཡིན་ཟེར་གྱི་ད་དགོངས་དག་དགོངས་ཡིག་ཐོག་ནས་ཨིན་ཇི་དང་བོད་ཡིག་ནང་ལ་ཡ་ད་དགོངས་སེལ་ཅིག་མར་ཞུས་ཡོད་རེད། ད་རྩ་བའི་ཡག་པོ་ཞེ་དྲག་རེད། ད་ཡག་པོ་ཞེ་དྲག་ལབ་དགོས་རེད་བ། ད་ཡག་པོ་རེད་ཟེར་ན་གང་ཞུ་ཡས་གང་མི་འདུག་གང་ཟེར་ན་སོ་སོས་མ་བིན་བཤད། ཁྲམ་པ་བཤད། མགོ་སྐོར་བཏང་། དངོས་གནས་དྲང་གནས་ད་སྤྱི་ཚོགས་ནང་ལ་ཡིད་མ་ཆེས་ཡག་གི་ད་དངོས་གནས་དྲང་གནས་པའི་གསུམ་བཅུ་དུས་དྲན་གྱི་སྡིངས་ཆ་བེད་སྤྱོད་བཏང་བྱས་དེ་འདྲ་ཞིག་བཏང་ནས་ཆོག་ད་དངོས་གནས་སྤྱི་ཚོགས་ནང་ལ་ཡ་བརྡབ་གསིག་ག་ཚོད་བཏང་སོང་ཡ། རེད་བ། སྐུ་ངོ་ཚོགས་ཟུར་སྤེན་པ་ཚེ་རིང་མཆོག་དངོས་གནས་པའི་ཨ་རིའི་དོན་གཅོད་ལ་ཡ་ཕྱག་ལས་དེ་འདྲ་ཅིག་གནང་གལ་ཆེན་པོ་ཞུ་སྐྱབས་མགོན་རིན་པོ་ཆེ་གིས་བཞག་པ་དེ་འདྲ་ཅིག་སྐབས་ལ་ཡ། ཨ་ནི་འདས་པའི་ཡིད་མ་རངས་པའི་ཐོག་ནས་ད། ཨ་ནི་ད་མ་ད་གནས་དབྱུང་བཏང་ཡོང་བ་རེད་བ། འདི་ངས་དེ་རིང་འདི་ག་རེ་ཞུ་འདོད་ག་རེ་ཞིག་ཞུ་གི་ཡོད་ལབ་པ་ཡིན་ན། ཞུ་འདོད་ག་རེ་བྱུང་ཟེར་ན་འདི་ཁ་ཐུག་དེ། དངོས་གནས་དྲང་གནས་ད་རིང་གི་བསམ་བློ་ཡག་པོ་བཏང་ཡོད་ན་སྲིད་སྐྱོང་མཆོག་གིས་ད་བཀའ་ཤག་རང་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་ལབ་ད་བཀའ་ཤག་རང་རེད། ད་གང་ལྟར་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གིས་དངོས་གནས་དྲང་གནས་ཀྱི་ད་སྤྱི་ཚོགས་ལ་ཡ་རྩ་དོན་ལ་གནོད་པའི་ལས་ཀ་ཤུགས་འདི་བྱས་རེད་ད། རེད་བ། འདི་རྩ་དོན་ལ་གནོད་པའི་ལས་ཀ་ཅིག་བྱས་བཞག་མ་གཏོགས་ཅིག་གིས་འདི་རྩ་དོན་ལ་ཕན་པའི་ལས་ཀ་རྩ་བ་ཉིད་ནས་རེད་མི་འདུག་འདི་མིན་པའི་རྒྱུ་མཚན་གཙོ་བོ་འདི་ག་རེ་རེད་ཟེར་ན། ད་དེ་རིང་གཟིགས་དང་ཡིག་ཐོག་ནས་ད་ཨིན་ཇི་དང་བོད་ཡིག་ནང་ལ་ད་དགོངས་སེལ་ཞུ་དགོས་བྱུང་སོང་ཨ། ད་སྤེན་པ་ཚེ་རིང་ལ་ཡ་དགོངས་དག་ཟེར་ནས་ཞུས་སོང་ཨ། བཀའ་ཤག་གི་ཐོག་ད། འོ་ད་དེ་རྟགས་གསལ་པོ་གསལ་པོ་སྟོན་པ་རེད་བ། དེའི་གི་ག་རེ་རྟགས་སྟོན་དགོས་ཟེར་ན། རྩ་དོན་ལ་གནོད་པའི་ལས་ཀ་ཅིག་བྱས་པ་དེ། སོ་སོ་གིས་མ་བིན་བྱས་པ་དང་ཁྲམ་པ་བྱས་པ་དང་མགོ་སྐོར་བསླུ་བྲིད་བྱས་པ་དང་མི་མང་ལ་མགོ་སྐོར་བཏང་བ་དེ་ད་མཐོང་སོང་ཨ། འོ་དེ་རིང་ངས་འདི་ཞུ་འདོད་བྱུང་ཟེར་བ། དངོས་གནས་ཅིག་ད། དེ་ཚོ་གྲས་དེ་མ་འོངས་པ་ལ་དེ་འདྲས་མ་ཡོང་ཡ་ཅིག་དངོས་གནས་བྱས་ན་ད་དེ་འདྲས་མ་ཡོང་ང་ཞིག་དགོས་ཀྱི་ཡོད་རེད། ད་དངོས་གནས་རྒྱལ་བ་རིན་པོ་ཆེ་རང་གིས་པའི་མི་དེ་འདྲས་བཞག་བཞག་དེ་ག་ལ་སོ་སོ་དགའ་གི་ཡོད་ནའི་རེད་མེད་ནའི་རེད། གང་ལྟར་རྒྱལ་བ་རིན་པོ་ཆེ་གིས་བཞག་བཞག་པའི་མི་གཅིག་སྐུ་ཚབ་ལ་བཞག་བཞག་པའི་མི་དེ་སྒོ་རྒྱག་བཏང་ཡ་ཡོད་མ་རེད་བ། ཁོང་དངོས་གནས་རྩ་དོན་གྱི་སྒྲུབ་ནས་འགྲོ་གི་རེད་བ་མི་དེ། འོ་དེ་འདྲས་མ་བྱས་པ་ཅིག་ད་མོ་གོ་ཡས་པའི་དོན་ཚན་10་འདྲ་མི་འདྲ་བཏོན་ཡོད་དེ་ག་ལ། ད་དེ་རིང་གཞི་ནས་ད་རྔོག་ལོ་འཆར་བྱས་ད་དགོངས་དག་ཟེར་ནས་ཞུ་དགོས་བྱུང་སོང་ཨ། ད་གདོང་པ་སྟོན་ནུས་ཀྱི་མི་འདུག་བ། སྲིད་སྐྱོང་ཁོ་རང་ངོས་ནས་དྲང་ནས་ད་གདོང་པ་ཁྱོན་ནས་སྟོན་མ་ནུས་པ་ཞིག་ད་གང་ལྟར་ཞུ་གི་བས་ཅིག་ག་སོ་རེད། སྙིང་རྗེ་སྤྱི་ཚོགས་ནང་ལས་ད་ཅིག་ཡག་མོ་ཞུ་ཅིག་མ་སོང་ཚོ་འགྲོ་གི་འདུག་བ། འདི་སྙིང་རྗེ་ད་རེད། དངོས་གནས་པས་ང་ཚོ་བོད་གཞུང་གི་ད་ད་ལྟ་བར་དུ་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་བཀའ་ཤག་ཟེར་ནས་དངོས་གནས་ཞུ་གི་བས་གཟི་བརྗིད་ཡོད་པའི་བཀའ་ཤག་འདི་ད་ངས་ཆུ་ལ་གཡུགས་སོང་བསམ་པ། ངས་འདི་སུ་གཅིག་གི་ཆུ་ལ་གཡུགས་ཡོད་མ་རེད། ད་སོ་སོ་སྲིད་སྐྱོང་རང་གི་ཆུ་ལ་གཡུགས་སོང་འདི། འདི་བཀའ་ཤག་ལྷམ་པ་ལྷན་རྒྱས་ཞུ་མཁན་ཚོ་ཡང་བསམ་བློ་ཡག་པོ་བཏང་ན་ཡག་པོ་ཡོད་རེད། མ་འོངས་པ་ད་འདི་ལོ་རྒྱུས་ནང་ལ་འཁོད་ཡ་ཅིག་རེད། འདི་ག་འདི་ད་རིང་གི་བཀའ་ཤག་གི་ད་མིང་འཁྱེར་ནས་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གི་མིང་འཁྱེར་ནས་ད་གང་ལྟར་དགོངས་སེལ་ཞུ་དགོས་བྱུང་སོང་ཨ། འོ་འདི་རེད། ད་འདི་གི་ཡང་བསྐྱར་ཞུ་ཡ་ཅིག་རེད་ཡ། ག་རེ་རྟགས་སྟོན་གྱི་འདུག་ལབ་པ་ཡིན་ན། ད་ད་རིང་གི་དངོས་གནས་སྤེན་པ་ཚེ་རིང་དོན་གཅོད་ནས་འཕོ་འགྱུར་བཏང་ནས་གནས་དབྱུང་བཏང་ཡ་འདི་དངོས་གནས་ཅིག་རྩ་དོན་ལ་གནོད་པའི་ལས་ཀ་ཅིག་རེད་ཤག་མ། རྩ་དོན་ལ་ཕན་པའི་ལས་ཀ་རྩ་ནས་མ་རེད། རེད་བ། དེ་ཨ་ནི་བས་ཅིག་ད་བས་དེ་ཁ་སོ་རེད། མ་ཉེས་ཁ་གཡོག་མ་བིན་ཁྲམ་པ། འདི་ཚང་མ་ལ་ཀུན་སློང་ངན་པ་ཅིག་གི་ཐོག་ནས་ཁྱེད། ཨོ་དེ་འདྲ་ཅིག་བྱས་པས་ད་དེ་ནས་རྟགས་དེ་གསལ་པོ་ཅིག་མར་ཐོན་སོང་བསམ་པ་འདི་ང་ཚོ་མི་མང་ཚང་མས་ད་ཧ་གོ་དགོས་ཡ་ཅིག་རྩ་བའི་ང་རང་སྒེར་གྱི་ཆ་བཞག་པ་ཡིན་ན་ད་ལྟ་བར་དུ་སྐད་ཞེ་པོ་བརྒྱབ་ཡིན། དངོས་གནས་སྤྱི་ཚོགས་ནང་ཐོན་ནས་སྐད་མང་པོ་བརྒྱབ་ཡིན། རེད་བ། དེ་ཡིན་འདི་ལ་ང་དེ་རིང་ཅིག་ད་དམིགས་བསལ་གྱི་ད་དཔེ་ག་སོགས་ཅིག་དགའ་བ་ཞེ་པོ་ཅིག་སྒོམ་དགོས་ཡ་ཅིག་དངོས་གནས་དྲང་གནས་དྲང་བདེན་ལ་རྒྱབ་སྐྱོར། དྲང་བདེན་ཟེར་མཁན་དེ་ད་དྲང་པོ་ཟེར་མཁན་བདེན་པ་ལ་ཡ་ཅིག་རྒྱལ་ཁ་ཐོབ་སོང་བསམ་པ་རེད། ངས་འདི་ད་འདི་ལྟ་བ་ངས་སྤྱིར་བཏང་རྒྱལ་ཁ་ཐོབ་ཟེར་མཁན་ཞིག་དགའ་བ་ཟེར་གྱི་མེད་ད། མི་མ་བིན་བཤད་ཁྲམ་པ་བཤད་བྱས་འདི་ལ་ཡ་ད་ཅིག་བཙན་པོ་དབང་ཡོད་བྱས་ནས་བཀའ་ཤག་གི་ཐག་གཅོད་ཡིན་སྤྱི་མོས་ཐག་གཅོད་ཡིན་ཟེར་ནས་ག་ཚ་ག་ལ་བཤད་རྒྱུག་བསྡད་སོང་ཨ། ད་འདི་ཙི་ཤི་འདི་དེ་རིང་ད་ཅབ་ཊར་འདི་ཀློ་སི་རེད། ཨེན་རེད། ཚར་ཚར་རེད་ད། ད་ནས་བཟུང་སྟེ་ད་སྲིད་སྐྱོང་ད་ལོ་གཅིག་ལྷག་མ་ལྷག་མི་འདུག་རེད་བ། ཙི་ན་ལས་ཀ་ད་བྱེད་ས་གང་ཡོད་མ་རེད། ད་ཡར་མར་རྒྱུག་བསྡད་ཡ་མ་གཏོགས་གང་ཡོད་མ་རེད་བ། ད་འདི་ལ་ཡ་ད་དངོས་གནས་ཅིག་མ་བིན་བཤད་མཚམས་བཞག་ཅིག་ད་ཁ་སོ་ད་ལྟའི་མཐའ་མ་དེ་ལ་ཡ་གདོང་པ་སྟོན་བྱས་གང་ལྟར་པ་ངག་ཐོག་ནས་ད་གང་ལྟར་ཅིག་ད་ངས་ནོར་སོང་དེ་འདྲ་བྱས་ཤག་ཟེར་ཅིག་མ་གསུང་ཐུབ་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། ད་ཡིག་ངག་གཉིས་ཐོག་ནས་ཨ་ནི་དགོངས་སེལ་ཞུ་དགོས་ཡ་ཅིག་བཤད་ཡོད་རེད་བ། དེ་ཡིག་ངག་གཉིས་ཐོག་ནས་ཡིག་ཐོག་ལ་མ་གཏོགས་ངག་ཐོག་ལ་གསུངས་མ་སོང་ཨ། ད་ཚགས་པར་རྒྱག་མཁན་དམ་ས་ལ་ཚགས་པར་རྒྱག་མཁན་ཚང་མ་བང་ཆེན་བསྡད་འདུག་བ། ཐང་ཅིག་ཅེས་སླེབས་མི་འདུག་བ་མི་སུ་གཅིག་ཨོ་དེ་འདྲས་ད་འདི་གཅིག་ད་སེམས་གཏིང་འདི་ནས་སྤོབས་པ་ཞིག་མེད་པའི་རྟགས་རེད་བ། གདོང་པ་སྟོན་མ་སྟོན་ཐུབ་ཀྱི་མི་འདུག་བ། ད་དཔེ་བཀའ་ཤག་ཡིན་ཞུ་བ་ཡིན་ཟེར་ན་སྲིད་སྐྱོང་ཁོ་རང་ཡང་གདོང་པ་སྟོན་རྒྱུ་སྟོན་ཐུབ་ཀྱི་མི་འདུག་བ། ཨོ་དེ་འདྲ་ཅིག་ངས་དེ་རིང་འདི་ཞུ་འདོད་བྱུང་སོང་། ད་ཡིན་ནའི་རིང་པོ་རུ་ཆགས་འགྲོ་གི་འདུག་ཨ་ནི་ད་ངས་མཐའ་མའི་མཐའ་ཤོས་དེ་ལ་ཡང་དངོས་གནས་ཅིག་ང་ཚོ་བོད་མི་ཚང་མ་ལ་ད་རྡོག་རྩ་གཅིག་སྒྲིལ་བྱས་བྱས་གང་ལྟར་མ་འོངས་པ་ལ་ཡང་དངོས་གནས་སྲིད་སྐྱོང་ཅིག་ཡང་བདམས་པ་ཡིན་ན། སྲིད་སྐྱོང་དངོས་གནས་དྲང་གནས་ཅིག་ད་ཅིག་ཤེས་འཇོན་གཉིས་ལྡན་དྲང་པོ་དྲང་བཞག་ཅིག་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཐུབ་མཁན་མི་ཅིག་བདམས་དགོས་འདུག་མ་གཏོགས་ཅིག་གི་དེ་འདྲས་མ་བིན་བཤད་བྱས་ག་ཚ་ག་ལ་ཡ་དཔེ་ཁྲམ་པ་བཤད་དཔེ་སོ་སོ་སྒེར་གྱི་ན་ཚ་བཟོས་ཅིག་བྱས་པ་ཡིན་ན་ད་སྤྱི་ཚོགས་བརྡབ་གསིག་ག་ཚད་ཕྱིན་སོང་ཡ། རེད་བ། སྐྱབས་མགོན་རིན་པོ་ཆེ་གིས་ས་གཞི་བསྡུ་སྟངས་ཡིན་ནམ་མཁའ་གཡར་སྟངས་ཡིན་གསུངས་ཚར་རེད། 2016་ལ་ཡ། དེ་འདྲས་གསུང་གི་གསུང་གི་ལས་དཔེ་ས་གཞི་བསྡུ་སྟངས་མེད་པ་ཅིག་བཟོས་སོང་ཨ། ནམ་མཁའ་གཡར་སྟངས་མེད་པ་བཟོས་སོང་ཨ། དཔེ་ཁོ་རེ་དཔེ་མཚན་སྨད་རྫུན་སྨད་བཏང་ཅིག་ད་དེ་འདྲ་མཐའ་མ་མཐའ་མ་དེ་ཁྲིམས་ཁང་ལ་འདུག་ན་མ་བྱས་ད་དེ་འདྲས་བཏོན་ཡོང་བ་རེད། ད་འདི་མ་འོངས་པ་ལ་དེ་འདྲས་མ་ཡོང་ཡ་ཅིག་ང་ཚོ་མི་མང་ཚང་མས་ཀྱི་ད་སོ་སོ་སྒེར་དོན་རང་སྒེར་གྱི་བསམ་བློ་རང་བཏང་ཅིག་དངོས་གནས་གལ་ཆེན་པོ་བརྩིས་བྱས་མ་འོངས་པ་ལ་ཡ་འོས་བླུགས་ཏེ་མི་དཔེ་དངོས་གནས་ད་ག་ཅིག་ཨ་རིའི་སློབ་གྲྭ་ཕྱིན་པ་ཡིན་ཟེར་བ་ཟེར་མིན་པ། མི་དངོས་གནས་དཔེ་ཅིག་དྲང་པོ་དྲང་བཞག་མི་ཅིག་ག་སོ་རེད་རང་ཚུགས་བརྟན་པོ་ཡོང་ཡ་ཅིག་མི་ཅིག་ད་གདམ་དགོས་ཡ་ཅིག་གལ་ཆེན་པོ་ཅིག་རེད་ཤག་བསམ་ངས་དེ་རིང་འདིར་ཞུ་འདོད་བྱུང་སོང་། ད་ངས་ཨ་ནི་དེ་རིང་ངས་ད་ཁ་མཆུ་ཨང་20་པའི་བཅད་ཁྲ་འདི་ད་ང་ཚོས་ཐོབ་བྱས་ཡག་པོ་བྱུང་སོང་བསམ་སོང་རེད་བ། འདི་ག་འདི་དངོས་གནས་ཅིག་ད་དྲང་པོས་སུས་བྱས་པ་དང་མ་དྲང་པ་སུས་བྱས་པ་དེ་ད་མི་དབྱེ་འབྱེད་དེ་མ་གསལ་པོ་ཞིག་མ་སྟོན་པ་རེད་བ། དཀར་ནག་གི་དབྱེ་འབྱེད་དེ་གསལ་པོ་སྟོན་བྱས་ད་སུས་མ་བིན་བྱས་འདུག་སུས་ཁྲམ་པ་བྱས་འདུག་སུས་ལས་རྒྱུ་འབྲས་ལ་བརྩིས་མི་འདུག་འོ་འདི་ག་དེ་མ་གསལ་པོ་ཞིག་སྟོན་བྱས་དེ་ཁྲིམས་ཁང་ལ་མ་དཔེ་དྲང་པོ་དྲང་བཞག་བྱས་ནས་ཨ་ད་བར་དུ་བྱུང་མ་མྱོང་ཡ་ཅིག་སྐྱབས་མགོན་རིན་པོ་ཆེ་གིས་ད་དངོས་གནས་དཔེ་ཅིག་དམངས་གཙོ་གསོལ་རས་གནང་ནས་ལྷག་པར་དུ་ཨ་ནི་དཔེ་ཆེས་མཐོའི་ཁྲིམས་ཞིབ་ཁང་དེ་འདྲ་བཙུགས་པའི་རྒྱུ་མཚན་དགོས་པ་རྒྱུ་མཚན་ད་བཙན་བྱོལ་ལ་མ་སླེབས་ནས་ཨ་ད་བར་དུ་བྱུང་མ་མྱོང་བ་ཞིག་ད་དེ་ཁ་མཆུ་ཨང་20་པ་ཅིག་མ་ཐོན་ད་དེ་འདྲ་ཅིག་བྱས་ད་བཏོན་པ་རེད། དེ་ཨ་ནི་དཔེ་མི་གཅིག་དཀྱུས་མ་གཅིག་གིས། བཀའ་ཤག་སྲིད་སྐྱོང་བློ་སེང་གིས་ད་བཀའ་ཤག་དཔེ་ཧར་རྒྱག་ནས་དཔེ་ཧམ་པ་བཤད་ཀྱི་དེ་འདྲའི་བཀའ་ཤག་ཅིག་གིས་ད་དཔེ་ཞུ་བོ་ཅིག་དཔུང་སྒྲིག་བྱེད་མཁན་ཅིག་ལ་ད་དེ་རིང་ད་ཁོ་མ་བིན་ཡིན་པ་དེ་མ་བིན་ཡིན་པ་ཐོན་སོང་ཨ། འོ་འདི་ལ་མ་ད་མ་བིན་ཐོན་པ་འདི་ང་ཚོ་མི་མང་ཚང་མ་གིས་ད་མཁྱེན་བྱས་གསལ་བོ་ཧ་གོ་ནས་ད་དུང་སྡིག་པ་མི་གཟུགས་མེད་པ་ཞིག་ད་ང་ད་མ་འོངས་པ་ལ་མི་བདམས་ཡོང་ཡ་འདི་ ཅིག་སྲིད་སྐྱོང་ཡག་པོ་ཞིག་གདམ་དགོས་རེད་མ་གཏོགས་ཆོལ་ཁ་ཆོས་ལེན་གྱི་འཐེན་ཤུགས་བྱས་ཅིག་བྱས་འདི་དཔེ་ཐབས་སྐྱོ་བོ་རེད་བསམ་གྱི་འདུག་རེད་བ། ཨོ་འདི་ངས་དེ་རིང་འདིར་ཞུ་འདོད་བྱུང་སོང་། ཨ་ནི་མཐའ་དོན་དེ་ལ་ཡ་ད་གོང་ས་སྐྱབས་མགོན་རིན་པོ་ཆེ་གང་ལྟར་ད་སྐུ་ཚེ་ཞབས་པད་བརྟན་པ། ཨ་ནི་ཅིག་ང་ཚོ་མི་མང་ཚང་མ་རྡོག་རྩ་གཅིག་སྒྲིལ་ཡོང་བ། ཨོ་དེ་ནི་ཅིག་དེ་ནི་ད་དེ་ངས་འདི་ཅིག་ཤེར་བ་མཐའ་མ་དེ་ལ་ཡ་རྨད་བྱུང་སྲིད་ཞིའི་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དང་། རྣམ་དག་སྨོན་པའི་གནས་ཀུན་འགྲུབ་པར་ཤོག་ཅེས་སྨོན་ལམ་ཞིག་ངས་དེ་རིང་ངས་མཚམས་བཞག་གི་ཡིན། ཨ་ནི་མ་འོངས་པ་མགྱོགས་པོ་མཇལ་ཆོག་པ་ཞེས་ཞུ་ཡིན། ཐུགས་རྗེ་ཆེ།